Hello and བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་ཁམས་བཟང་། ཨ་ནི་ཏེས་ཅིག་ད་ལྟ་འདི་ཐད་གཏོང་འདི་སྐར་མ་ཁ་ཤས་ཅིག་རིང་ག་ལ་སྒུག་གིན་ད་རོ། ད་འདི་ཐད་གཏོང་འགྲོ་གི་ཡོད་པའི་སོང་ཙང་ཨ་ནི་ཅིག་ད་ད་ལྟ་དགོང་དག་ཕྱི་པོ་འདྲ་བོ་ཅིག་ཆགས་ཤག་རོ། ད་དེ་རིང་འདི་ལ་དམིགས་བསལ་གྱི་ཨ་ནི་ད་འདི་ཡོད། ད་སྐད་ཆ་གལ་ཆེན་པོ་ཁ་ཤས་ཅིག་ཡོད་ལ་ཡ་ཆེ་བ། ད་ངེད་ཀྱི་འདི་དེ་རིང་གི་ཐད་གཏོང་འདི་གློག་ལེབ་ནང་ནས་འགྲོ་གི་ཡོད་རོ། འདི་ཡིན་དུས་ཙམ་པ་ལ་ད་ཡང་གློག་ལེབ་ནང་ནས་ད་ལྟ་ཏེས་ཅིག་སྦྱོང་བརྡར་དུ་མ་སོང་ན་ད་ལྟ་ནས་བྱེད་ཤེས་ཀྱི་ཡོད་ད་ལགས་ཅིག་ད་དེ་རིང་ཐོག་མ་དེ་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་དེ་རིང་ད་དགོང་དག་ཕྱི་པོ་ཞེ་པོ་ཅིག་ལ་ཆུ་ཚོད་12 ཆུ་ཚོད་དང་པོ་ཟིན་འགྲོ་བྱེད་ཀྱི་འདུག་ཨ་ནི་གཟའ་པ་སངས་བྱས། པ་སངས་བྱ་བ་ཀུན་ལ་བཟང་ཟེར་བྱས། ལས་ཀ་ག་རེ་བྱེད་པ་ར་ཅིག་ཡིན་ན་ཡང་གཟའ་པ་སངས་ནས་འགོ་བཙུགས་དགོས་རེད་བ། དེ་ཡིན་དུས་ཙམ་པ་གཟའ་པ་སངས་ཞོགས་ཀས་ད་ཆུ་ཚོད་དང་པོ་རེད་ཤག་གཟའ་པ་སངས་ཆགས་ཚར་ཟེར་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ཚེས་28རེད་དོ། ཏེས་ཅིག་སྒུག་བཞག་རོགས་མི། དེ་རིང་དེ་ཐུགས་རྗེ་གཟིགས་མང་པོ་ཅིག་གིས་འདི་ལ་འདི་བྱེད་རོགས་བྱེད་ག་ལ་བ་རེད་ད། འདི་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བྱེད་རོགས་བྱེད་ཟེར་བྱས་ངས་དེ་འབོད་སྐུལ་ཞུ་ཡ་ཡིན། ཏེས་སྒུག་ཨ། ད་ངས་འདི་ཨེ་འདྲ་བྱེད་བཞག་སེང་གེ་ཡོད་རེད། ཨ་ཡོ་ཤ། ད་འགོ་བཙུགས་ཡིན་ད་རོ། ང་ཚོ་མི་15ཙམ་ཆགས་སོང་། ད་དེ་ནས་ག་ལེ་ག་ལེ་སླེབས་ཡོང་གི་རེད། ཨ་ནི་སང་ཉིན་གནངས་ཉིན་རྗེས་ནས་མང་པོ་ཅིག་གིས་གཟིགས་ཀྱི་རེད་རོ། འདི་ཡིན་དུས་ཙམ་པ་ལ་ད་དེ་རིང་དགོང་དག་གཏམ་བཟང་ཞེ་པོ་ཅིག་ཁྱེད་རང་ཚོ་ལ་ཡང་གཏམ་བཟང་ཅིག་ཡོད་ད་རོ། ད་ངས་གཏམ་བཟང་འདི་འགོ་ཡག་པོ་བྱས་ནས་ཅིག་བཙུགས་ཀྱི་ཡིན། ཨ་ནི་འདི་བརྙན་ཐུང་འདི་ནས་བརྒྱུད་ནས་མི་མང་པོ་ཅིག་གིས་ཨ་ནི་གཟིགས་ཐུབ་པའི་རེ་བ་ཡོད་རོ། ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འཛིན་ཡེ་ཤེས་ཡིན། ད་ཟླ་བ་ཁ་ཤས་ཅིག་གི་སྔོན་ལ། ཨ་ནི་ཟླ་བ་ཁ་ཤས་ཅིག་གི་སྔོན་ནས་ད། ཨ་ནི་ང་ལ་མི་མང་པོ་ཅིག་གིས་ཟུར་འབྲེལ་བྱས་ནས་ཟུར་ལ་འབྲེལ་བ་བྱས། ཁ་པར་སླེབས་ཀྱི་འདུག་དེ་ནང་བཞིན་གྱི་ཨ་ནི་དྲ་ཐོག་གི་ཐོག་ནས་ང་ལ་འབྲེལ་བ་མང་པོ་ཅིག་བྱས་ནས་ཨ་ནི། ཁྱེད་རང་གིས་ད་2026གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ་ཨ་ནི་ཁྱེད་རང་གིས་དེ་དྲི་བ་དྲིས་ལན་བྱེད་ཡ་དང་དྲི་རྩད་བྱེད་ཡ་འདི་ཨ་ནི་ཁྱེད་རང་གི་འཆར་གཞི་ག་རེ་ཡོད། ཨ་ནི་ཁྱེད་རང་གི་འདི་ཡོད་ར་ཅིག་ཡིན་ན་དཔེ་ཡག་པོ་འདུག་ཨ་ནི་སྤྱི་བཏང་གི་མི་མང་པོ་ཅིག་ལ་ཨ་ནི་འདི་ནས་ཅིག་ཁྱབ་ཆེན་པོ་ཅིག་དང་། ད་དེ་རིང་ཁ་སང་དྲ་རྒྱའི་གི་དུས་ཚོད་ཡིན་དུས་ཙམ་པ་ལ་ཨ་ནི། དྲ་རྒྱའི་གི་དུས་ཚོད་འདིའི་ནང་ལ་2021གི་སྲིད་སྤྱི་གཉིས་ཀྱི་ཨ་ནི་འོས་བསྡུ་འདི། ད་སྔོན་འགྲོ་དང་དངོས་གཞི་སླེབས་ཀྱི་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ལ་ཁྱེད་རང་གིས་ད་ཅིག་དུས་ཚོད་ང་ཚོ་དུས་ཚོད་སྡུག་ཅག་ཀོ་བིད་རྒྱ་ནད་ཀྱི་ཨ་ནི་ཀོ་བིད་19ལབ་ཀྱི་རེད་བ། པེན་ཌེ་མིག་གི་དུས་ཚོད་ལ་ཨ་ནི་ངེད་ཀྱིས་དྲི་བ་དྲིས་ལན་ཅིག་བྱས་ནས་མི་མང་པོ་ཅིག་ལ་ཨ་ནི་ཅིག་ཐུགས་ཕན་མང་པོ་ཅིག་གསོས་ཡོད་རེད་བ། མི་མང་པོ་ཅིག་གིས་ཨ་ནི་འདི་དཔེ་ཡག་པོ་འདུག་ང་ཚོ་ཚང་མ་ཅིག་ཕྱི་ལོགས་ཐོན་མ་ཆོག་པའི་དུས་ཚོད་དེ་འདྲ་ཅིག་ག་ལ་ཨ་ནི། ད་ཁྱེད་རང་གིས་དྲི་བ་དྲིས་ལན་བྱས་ནས་ཨ་ནི་དཔེ་ཡག་པོ་ཆགས་སོང་། དེ་ཡིན་དུས་ཙམ་པ་ལ། ད་ཁྱེད་རང་ད་ལོ་ལྔ་རྗེས་ལ་ད་ལོ་ལྔ་ཆགས་འགྲོ་གི་ཡོད་རེད་ད། རོ། ད་ལོ་ལྔ་གི་རྗེས་ལ་ད་ད་ལྟ་2026གི་སྲིད་སྤྱི་གཉིས་ཀྱི་འོས་ཤོག་འོས་བསྡུ་དེ་སླེབས་འགྲོ་འདུག་རོ། ཨ་ནི་སྲིད་སྐྱོང་གི་འོས་ཤོག་བྱས། དེ་ནང་བཞིན་སྤྱི་འཐུས་ཀྱི་འོས་ཤོག་བྱས། དེ་འདྲ་སླེབས་འགྲོ་འདུག་རོ། ཨ་ནི་ལབ་དུས་ཙམ་པ་ལ་ད་ངས་ད་རིང་ཨ་ནི་ཁྱེད་རང་ཚོ་ཚང་མ་ལ་གཏམ་བཟང་ག་རེ་ཞུ་ཡས་ཡོད་ཞུ་བ་ར་ཅིག་ཡིན་ན། ད་ངེད་ཀྱིས་ཨོ་ཕི་ཤལ་ལི་ལབ་ཀྱི་རེད་བ། ད་རིང་ངས་ཨེ་ནའུན་སི་བྱེད་ཡ་ཡིན། 2021གི་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་དྲི་བ་དྲིས་ལན་བྱེད་ཡ་གི་སྡིངས་ཆ་འདི་འགོ་བཙུགས་ཀྱི་ཡིན། ཚུར་ཡང་བསྐྱར་འཁྱེར་ཡོང་གི་ཡིན་རེད་བ། ཨ་ནི་ད་འདི་ངེད་ཀྱིས་འགོ་བཙུགས་ཡ་ཡིན། ཨ་ནི་ད་རིང་རེད་བ། འགོ་བཙུགས་དུས་ཙམ་པ་ལ་ཨ་ནི་ངས་འགོ་བཙུགས་སྟངས་དེ་ག་འདྲས་བཙུགས་ཀྱི་ཡིན་པས་ལབ་ཀྱི་རེད་བ་ད། ཨ་ནི་ད་རིང་འདི་ལ་ངེད་ཀྱི་ཨ་ནི་ཅིག་སྡིངས་ཆ་གཙང་མ་ཅིག་བསྐྲུན་ཐུབ་ཡ་རོ། ཨ་ནི་དངོས་པོའི་གནས་སྟངས་དྲང་བདེན་སྒང་ལ་རོ། ཐག་གཅོད་དྲི་བ་དྲིས་ལན་ག་རེ་ཡིན་པ་ར་ཅིག་ཡིན་ན་ཚང་མ་ཨ་ནི་ད་དངོས་གནས་དཀྱིལ་ལ་བལྟས་ནས་རོ་དྲི་བ་དྲི་ཡ་བྱས། ཨ་ནི་སྡིངས་ཆ་འདི་ཨ་ནི་ཐོབ་ཐང་དང་མ་སོང་ན་ཚང་མ་ལ་འདྲ་མཉམ་ཅིག་སྤྲད་ཐུབ་ཡ་རོ། སྲིད་སྐྱོང་གི་ཨ་ནི་འོས་མི་བཞེངས་ཀྱི་ཡོད་ན་འདྲ། ཨ་ནི་སྤྱི་འཐུས་ཀྱི་འོས་མི་བཞེངས་ཀྱི་ཡོད་ན་འདྲ། ཨ་ནི་བསྟན་འཛིན་ཡེ་ཤེས་ཀྱི་དྲ་རྒྱ་འདི་ད་སྤྱི་བཏང་གི་ཆབ་སྲིད་སྒང་ལ་སྐད་ཆ་མང་པོ་ཅིག་བཤད་ནས་ཨ་ནི་དྲ་རྒྱ་འདི་ད་ཆབ་སྲིད་ཀྱི་དྲ་རྒྱ་འདྲ་བོ་ཅིག་ཆགས་བསྡད་ཡོད། སྡིངས་ཆ་འདྲ་བོ་ཅིག་ཆགས་ཡོད་དུས་ཙམ་པ་ལ་ད་ད་རིང་འདི་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ཆབ་སྲིད་རང་སྒང་ལ་ཐུག་གི་ཡོད་དུས་ཙམ་པ་ལ་རོ། ཨ་ནི་སྡིངས་ཆ་འདི་ཨ་ནི་མི་མང་རང་ལ་བེད་སྤྱོད་ཤུགས་ཆེན་པོ་ཅིག་བཏང་ཐུབ་ཡ་ཅིག་དང་མི་མང་ལ་ཐུགས་ཕན་གསོ་ཡ་གི་ཨ་ནི་ངས་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་འདི་འབད་བརྩོན་བྱེད་ཡ་དེ་འདི་ནང་ལོགས་ལ་ད་སོ་སོ་དགའ་མོས་དགའ་ཤོས་བྱེད་ཡ་ལ་སོགས་པ་དང་ཨ་ནི་འདི་སྡིངས་ཆ་འདི་ད་ཅིག་ཕྱོགས་རིས་ཀྱི་སྡིངས་ཆ་ཅིག་མ་ཡིན་པ་རོ། དྲང་པོ་དྲང་བཞག་རོ། ཨ་ནི་དཀྱིལ་མ་ལ་བསྡད་ནས་ད་ནིའུ་ཊྲལ་ལབ་ཀྱི་རོ། ནིའུ་ཊྲལ་ལ་བསྡད་ནས་ཨ་ནི་སྡིངས་ཆ་འདི་འདྲ་ཅིག་བསྐྲུན་ཐུབ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ཟེར་རོ། ཨ་ནི་བོད་པ་བོད་མི་ད་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྒང་ལ་འོས་ད་སུ་འདྲ་ཅིག་བཞེངས་ཀྱི་ཡོད་པ་ར་ཅིག་ཡིན་ན་རོ། ཨ་ནི་ངའི་སྡིངས་ཆ་འདི་སྒང་ལ་ཝེལ་ཀམ་ཡིན་ད་རོ། ཚང་མ་ལོ་ལ་ངེད་ཀྱི་ཝེལ་ཀམ་ཡིན་རོ། ཨ་ནི་ད་ངེད་ཀྱི་ད་རིང་དམིགས་ཡུལ་འདི་ག་རེ་ཡིན་ལབ་ན་རོ། དམིགས་ཡུལ་འདི་དཔེ་ད་མདོར་བསྡུས་འདྲ་བོ་ཅིག་དམིགས་ཡུལ་འདི་ག་རེ་ཡིན། དངོས་ཡོད་གནས་སྟངས་གཞི་ལ་བཞག་ཡོད་ནས་དྲི་བ་བཏང་ཡ། དྲི་བ་དངོས་གནས་བཏང་ཡ་རོ། དྲི་བ་འདི་ཅིག་ཁྱ་ར་ཁྱོ་ར་མིན་པ་དགའ་མོས་དགའ་ཤོས་མིན་པ་དྲི་བ་དངོས་གནས་བཏང་ཡ་བྱས། ཨ་ནི་ཅིག་ལན་རྒྱག་མཁན་ཡིན་ནའི་རོ། སྡིངས་ཆ་སྒང་ལ་སུ་ཕེབས་པ་ར་ཅིག་ཡིན་ན་ཨ་ནི་འདི་ཚང་མ་ལ་གོ་སྐབས་གཅིག་པ་གཅིག་རྐྱང་ཡོད་པ་བྱས་རོ། ཨ་ནི་གཙོ་ཆེ་ཤོས་གསུམ་པ་འདི་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བོད་མི་མང་པོ་ཅིག་རོ། མིག་མཐོང་ལག་ཟིན་གྱི་སོ་སོ་ངོས་ནས་ཨ་ནི་ཅིག་གོ་རྟོགས་ཁ་ཐུག་སྤེལ་ཐུབ་ཡ་རོ། ད་རིང་གི་འདིའི་སྡིངས་ཆ་འདིའི་བརྒྱུད་ནས་ཨ་ནི་སོ་སོ་སུ་ལ་འོས་ཤོག་བླུགས་ཡོད་ར་ཅིག་ཡིན་ན་སོ་སོ་གི་ཀླད་པ་བེད་སྤྱོད་བྱས་ནས་བླུགས་ཐུབ་ཡ་རོ། ཨ་ནི་སྐད་ཆ་ཚང་མ་ཉན་ཐུབ་ཡ་ཉན་ནས་རོ། ཨ་ནི་ཧ་གོ་ནས་འོས་ཤོག་བླུགས་ཐུབ་ཡ་དེ་འདྲ་ཅིག་དང་ཨ་ནི་གཙོ་བོ་ཆེ་ཤོས་རྡོག་རྩ་གཅིག་སྒྲིལ་ཡོང་ཐུབ་ཡ་མཐུན་སྒྲིལ་ཡོང་ཡ་རོ། འདི་ཅིག་ཁ་བྲལ་ཡ་གི་ད་ག་ལ་བར་སྡིངས་ཆ་ཅིག་མིན་པ་རོ། ད་རིང་གི་འདི་ནང་ལ་ངའི་དམིགས་ཡུལ་འདི་ད་དམིགས་ཡུལ་འདྲ་བོ་འདི་དེ་འདྲ་ཡིན་རོ་ཡ། གཙོ་བོ་ཆེ་ཤོས་མི་མང་ཚང་མ་ལ་ཅིག་གོ་རྟོགས་ཤུགས་ཆེན་པོ་ཅིག་འཕེལ་ཐུབ་ཡ་ཅིག་དང་ཨ་ནི་མཐུན་སྒྲིལ་ཡོང་ཡ་ཅིག་དང་ཨ་ནི་ཅིག་ད་ང་ཚོ་ག་ལ་བར་ཁ་བྲལ་མ་ཡོང་ཡ། ཁ་བྲལ་འགྲོ་ཡ་དེ་འདྲ་ཅིག་ཡོད་རོ། ད་ང་ཚོ་ཅིག་ཕྱོགས་རིས་འདྲ་བོ་བྱས་ནས་ཁ་བྲལ་ཤོར་འགྲོ་ཡ་ཅིག་ཡོད་རོ། འོ་དེ་འདྲ་མེད་པ། ཌི་བི་ཤན་ད་དོན་དག་རྡོག་རྡོག་not division, it's just to promote unity རོ། ཨ་ནི་ངེད་ཀྱིས་དེ་ལ་ཅིག་དྲི་བ་དྲི་རྩད་བྱེད་དུས་ཙམ་པ་ལ་ངས་དེ་ནས་མི་གཅིག་ལ་བཀར་འགྲོ་ཡ་འདྲ་བོ་ཅིག་དང་མི་གཅིག་ལ་གཏིང་ནས་འདྲ་བོ་ཅིག་དང་ཨ་ནི་སོ་སོ་གི་དགའ་མོས་དགའ་ཤོས་བྱས་ནས་ཨ་ནི་ཅིག་མི་གཅིག་ལ་དྲི་བ་ནག་པོ་བཏང་ཡ་ལ་སོགས་པ་དང་ཅིག་སྒེར་གྱི་ན་ཚ་དེ་བཏོན་ནས་ཨ་ནི་སྐད་ཆ་བཤད་ཡ་དེ་འདྲ་རྩ་བ་ཉིད་ནས་མེད་རོ། ཨ་ནི་ཡང་ང་རང་གི་དགའ་སའི་མི་གཅིག་ལ་ཨ་ནི་ཕྱོགས་རིས་བྱས་ནས་དྲི་བ་དང་དེ་ཚོ་ག་རེ་བཏང་བ་ར་ཅིག་ཡིན་ན་ཕྱོགས་རིས་ཀྱི་ཐོག་ནས་དྲི་བ་བཏང་ཡ་དེ་འདྲའི་རྩ་བ་ཉིད་ནས་མེད་རོ་ཡ། ངས་དེ་ལ་ག་རེ་མེག་ཤོར་བྱེད་དགོས་ལབ་བསམ་གྱི་འདུག་ལབ་ན། ད་ང་རང་གི་ངོས་ནས་དེ་ལ་གཟབ་གཟབ་བྱེད་ཡ་ནས་མི་འདུག་དོན་དག་གཙོ་བོ་དེ་འོས་ཤོག་བླུག་མཁན་ཚོ་གི་རོ། བླུག་མཁན་ཚོ་ལ་དྲང་བདེན་དེ་མ་བདེན་པ་ག་རེ་ཡིན་པ་དེ་མ་སྟོན་ཐུབ་ཡ་རོ། ད་ཅིག་ཁོ་རང་ཚོ་རང་ལ་དྲི་བ་ཁ་ཐུག་དྲིས་ནས་ཨ་ནི་ག་རེ་བདེན་པ་རག་ཐུབ་ཡ་དེ་ད་ཅིག་འོས་ཤོག་བླུག་མཁན་ཚོ་ལབ་དགོས་རེད་བ། ད་མི་མང་ལ་བདེན་པ་དེ་ག་རེ་ཡིན་པ་དེ་མ་ཁ་ཐུག་ཁ་ཨ་ནི་དམར་རྗེན་འདྲ་བོ་ཅིག་སྟོན་ཐུབ་ཡ་རེད་བ། ད་མགྱོགས་པོ་མགྱོགས་པོ་འགོ་བཙུགས་ཡ་ཡིན་རེད་བ། ཨ་ནི་ད་ངེད་ཀྱི་ཨིན་ཊར་བིའུ་ལབ་དགོས་རེད་བ། ད་དྲི་བ་དྲི་ཡ་དེ་དྲི་བ་དྲི་ཡ་དང་ཨ་ནི་དེ་བར་ལ་ཌིས་ཀ་ཤན། ང་ཚོ་གི་ཅིག་ཕར་ཚུར་ གྲོས་བསྡུར་བྱེད་ཡ་ལ་སོགས་པ་དང་དེ་འདྲས་ཀྱི་ད་མགྱོགས་པོ་མགྱོགས་པོ་ཨབ་ཌེཊ་མང་པོ་བྱེད་ཡ་ཡིན་རོ། ད་འདིའི་སྐོར་ལ་མང་པོ་ཅིག་ཨབ་ཌེཊ་བྱེད་ཡ་ཡིན། ཨ་ནི་གལ་སྲིད་ད་འདི་ཚོ་ཚང་མ་མང་པོ་ཅིག་ད་འོས་བསྡུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་འདི་དྲ་རྒྱ་འདི་ག་ལ་མང་པོ་ཅིག་སྟོན་ཡ་ཡིན་རོ། ད་འདི་ཚང་མ་ཁྱོད་རང་ཚོ་མོས་མཐུན་ཡོད་པ་འདྲ་བོ་ཅིག་དང་ཁྱོད་རང་ཚོ་དངོས་གནས་ཁོ་རང་དྲང་བདེན་ལ་དགའ་གི་ཡོད་པ་དང་ཨ་ནི་ཁྱོད་རང་ཚོ་ལ་དངོས་གནས་ཁོ་རང་ད་མི་ཚང་མ་ལ་ཆ་སྙོམས་ཀྱི་ཐོག་ནས་ཨ་ནི་ཐོབ་ཐང་གཅིག་པ་དགོས་རེད་ལབ་ཡ་འདྲ་བོ་ཅིག་ཡོད་རོ། ད་རིང་གི་ཨི་ལེག་ཤན་འདི་ད་རིང་གི་ད་འོས་བསྡུ་འདི་ཨ་ནི་ང་ཚོ་ཚང་མ་ལ་ཐོབ་ཐང་འདྲ་མཉམ་སྤྲད་ནས་ཨ་ནི་ཨ་མ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་སུ་ད་སྒང་ལ་སླེབས་ཐུབ་ཡ་གི་ཐབས་ཤེས་ཅིག་ང་ཚོ་ཚང་མས་ཀྱི་ཤུགས་བརྒྱབ་ནས་འདི་འཐེན་ཐུབ་ཡ་གི་ཐབས་ཤེས་ཅིག་བྱེད་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་རོ་ཡ། ཨ་ནི་ཐད་གཏོང་འདི་ད་ལྟ་ཐད་གཏོང་འདི་ཨ་ནི་གང་མང་མང་བརྒྱུད་སྐུལ་བྱེད་རོགས་བྱེད། ཨ་ནི་དེ་དང་མཉམ་དུ་ལ་ཁྱེད་རང་ཚོ་ཅིག་ག་ལ་བར་ད་ཨིན་ཊར་བིའུ་ད་ངེད་ཀྱི་ད་རིང་འདི་ནས་མ་ཨིན་ཊར་བིའུ་ཅིག་བྱེད་པ་ར་ཅིག་ཡིན་ན་སུ་ལ་དང་པོ་བྱེད་དགོས་རེད། ཨིན་ཊར་བིའུ་རོ། ཨ་ནི་ཁྱེད་རང་ཚོ་གི་འདི་ནས་འོས་མི་འདྲ་ཡོད་པ་ར་ཅིག་ཡིན་ན་ཨ་ནི་ངའི་འོས་མི་ལ་བྱེད་རོགས་བྱེད། ཁོ་འོས་མི་ལ་བྱེད་རོགས་བྱེད་ལབ་ནས་ཨ་ནི་ད་མི་སུ་ང་ཚོ་གི་ཨིན་ཊར་བིའུ་བྱེད་པ་ར་ཅིག་ཡིན་ན་ད་འོས་མི་བཞག་མཁན་ཚོ་སུ་ལ་བྱེད་དགོས་རེད། ཨ་ནི་འོན་ཏེ་ཁྱེད་རང་ཚོ་གི་ང་ལ་ད་འོག་ལ་ཀོ་མེན་ནང་ལ་བྲིས་ཤོག་རོ། ཨ་ནི་འདི་ལྟ་ནས་ཁོ་རང་ཚོ་འདོད་པ་ཡོད་པ་ར་ཅིག་ཡིན་ན་ཨ་ནི་ཕེབས་ཡ་རེད། ཡིན་ནའི་ངའི་ངོ་ཕྱོགས་ནས་ཡང་ཅིག་འདོད་པ་མེད་ན་ཨུ་ཚུགས་རྒྱག་ནས་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད་རོ། ནམ་ཉི་མ་ཡང་བྱེད་མེད། སོ་སོ་འདོད་པ་ཡོད་པ་བྱས་ཨ་ནི་སོ་སོ་དེ་ལ་ཕེབས། བཀའ་མོལ་ག་རེ་གནང་བ་ར་ཅིག་ཡིན་ན་བཀའ་མོལ་གནང་མཁན་སུ་ཡིན་ན་འོན་ཏེ་གི་འགན་དེ་སོ་སོ་ད་སོ་སོ་རང་འཁྱེར་དགོས་ཡ་ཅིག་དང་ཨ་ནི་སོ་སོ་གི་ག་རེ་ག་བ་ལ་ཐུག་པ་ར་ཅིག་ཡིན་ན་ད་སྤྱི་བཏང་གི་བཀའ་མོལ་གནང་ནས་དེ་བ་ལ་ཨ་ནི་ག་རེ་འདྲ་ར་ཅིག་བཀའ་མོལ་གནང་བ་ར་ཅིག་ཡིན་ན་འགན་ཚང་མ་སོ་སོ་འཁྱེར་ཡ་རེད་རོ་ཡ། ཨ་ནི་དེ་དང་མཉམ་དུ་ལ་ཨ་ནི་འདི་གི་ཐད་གཏོང་འདི་ངོ་དེབ་སྒང་ལ་ཐད་གཏོང་ཅིག་དང་ཨ་ནི་ཡུ་ཊུབ་སྒང་ལ་ཐད་གཏོང་མཉམ་དུ་དུས་གཅིག་ལ་རོ། ཨ་ནི་ཡུ་ཊུབ་གི་ཁ་བྱང་དེ་ངེད་ཀྱི་ཁྱེད་རང་ཚོ་གལ་སྲིད་འདི་མེད་པ་ར་ཅིག་ཡིན་ན་གཡག་ཌྲོ་ཝིང་ལབ་ནས་འཚོལ་བཞག་ན་འགྲིག་གི་རེད། ཨ་ནི་ཡང་མེད་ན་བསྟན་འཛིན་ཡེ་ཤེས་གཡག་ཌྲོ་ཝིང་ལབ་ནས་མི་འདུག་སྤྱི་བཏང་གི་ཡུ་ཊུབ་གསར་པ་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ལ་འོན་ཏེ་ཡུ་ཊུབ་འདི་ག་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ངེད་ཀྱི་ཡུ་ཊུབ་ངོ་དེབ་ནང་ལོགས་ལ་བཞག་གི་ཡིན་རོ། འོན་ཏེ་བྱེད་རོགས་བྱེད། ཨ་ནི་ཐད་གཏོང་འདི་ཡུ་ཊུབ་ག་ནས་གཟིགས་མཁན་ཡིན་ན་ཡུ་ཊུབ་ག་ལ་ཐད་གཏོང་ཁ་ཐུག་ཁོ་རང་ཡང་རྒན་པ་མང་པོ་ཅིག་ཊི་ཝི་ཐོག་ནས་གཟུགས་མཐོང་རླུང་འཕྲིན་ལབ་ཀྱི་རེད་བ། ཊི་ཝི་ཐོག་ནས་གཟིགས་མཁན་དེ་འདྲ་མང་པོ་ཞིག་འདུག་འདི་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ལ་ཡང་ལའིབ་ཁ་ཐུག་ལྟ་ཡ་ཡོད་ཀྱོག་ཊི་ཝི་ནང་ལ་རེད་བ། ཡུ་ཊུབ་བརྒྱུད་ནས་ཨ་ནི་ཁ་ཐུག་ལྟ་ཡ་ཡོད་ཀྱོག་བྱས། ཨ་ནི་ངོ་དེབ་སྒང་ལ་ཡང་ལག་ཐོག་ཁ་པར་དང་དེ་འདྲའི་སྒང་ལ་ནམ་རྒྱུན་ང་ཚོ་ལྟ་བསྡད་མཁན་དང་ངོ་དེབ་དང་ཕེ་སི་བུག་དེ་འདྲ་ཡོད་པ་ར་ཅིག་ཡིན་ན་ཨ་ནི་ངོ་དེབ་ཁོ་རང་སྒང་ལ་ཡང་ཁ་ཐུག་བྱས་ནས་ད་ཁྱོན་བསྡོམས་ནས་གཉིས་བཏང་གི་ཡིན། ད་I am excited. ད་ང་ག་ལབ་དགོས་རེད། ད་ང་ཚོ་བོད་སྤྱི་པ་ལ་ད་ག་ལབ་དགོས་རེད། འདི་རེད་བ། ང་རང་ཚོ་ཚང་མའི་གི་ད་སྤྱི་པ་འདི་ལ་ཤུགས་མཉམ་དུ་རྒྱག་དགོས་རེད་བ། མི་མང་ངོ་ཕྱོགས་ནས་ཤུགས་རྒྱག་དགོས་རེད། འདི་ནང་བཞིན་གྱི་སྒང་ལ་ཡོང་མཁན་ཚོ་ཡིན་ནའི་ཨ་ནི་ཁྱེད་རང་ཅིག་ང་ཚོ་ད་མི་དོན་དག་རྡོག་རྡོག་ང་ཚོ་གི་མི་རྩེ་ཕུད་ཅིག་ཡར་བཏོན་ཐུབ་ཡ་རེད་བ། ང་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཐུབ་མཁན་གྱི་མི་དེ་འདྲ་ཡར་འཐེན་ཐུབ་ཡ། འོ་འདི་ཚོ་ཨ་ནི་འདི་བྱེད། ད་ཁྱེད་རང་ཚོ་འདི་བར་ལ་ཀོ་མེན་བྲིས་ཤོག་ཨ། སུ་ལ་ཨིན་ཊར་བིའུ་བྱེད་དགོས་རེད། དྲི་ཚད་དེ་སུ་ལ་བྱེད་དགོས་རེད་ལབ་ནས་ཨིན་ཊར་བིའུ་བྱེད་ཤོག་ཨིན་ཊར་བིའུ་བྱེད་ས་དང་པོ་མི་དང་པོ་འདི་ད་སུ་རེད། འོ་འདི་བྱས་ཨ་ནི་ཨིན་ཊར་བིའུ་གི་སྒྲོམ་གཞི་འདི་དཔེ་ད་ག་ལབ་དགོས་རེད། སྟབས་བདེ་བོ་འདྲ་བོ་ཅིག་བཟོས་བཞག་ཡོད། ཨ་ནི་འོ་འདི་འདྲ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ད་ཁྱེད་རང་ཚོ་གིས་ཨ་ནི་ཅིག་ཡིད་ཆེས་བྱེད་པ་དང་ང་ལ་རྒྱབ་སྐྱོར་བྱེད་པ་དེ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ལ་2026་གི་ཨ་ནི་ད་ཨི་ལེག་ཤན་གྱི་འོས་བསྡུ་གི་བཀའ་མོལ་འདི་ད་མགྱོགས་པོ་མགྱོགས་པོ་འགོ་བཙུགས་ཡ་ཡིན་རེད་བ། ཨ་ནི་སྤྱི་བཏང་གི་ད་སྒྲོམ་གཞི། ད་ང་ཚོ་གི་སྒྲོམ་གཞི་འདྲ་བོ་ཅིག་ཡོད་རེད་བ། འདི་ཅིག་སྐར་མ་45་གི་རྩིས་གཞི་འདྲ་བོ་བྱས། དང་པོ་དེ་ལ་སོ་སོ་ངོ་སྤྲོད་བྱེད་ཡ་བྱས། སྐར་མ་2་རིང་ག་ལ་ངོ་སྤྲོད་བྱེད་ཡ་བྱས། དེ་ནས་ཨ་ནི་ཅིག་རྒྱབ་ལྗོངས་འདི་སྐར་མ་5་གི་རིང་ག་ལ་སུ་ཕེབས་ཀྱི་ཡོད་པ་ར་ཅིག་ན་ཁོ་རང་གི་རྒྱབ་ལྗོངས་འདི་སྐར་མ་5་ནང་ལོགས་ལ་ཨ་ནི་བསྡུ་ཐུབ་པ་བྱེད་ཡ་བྱས། ཨ་ནི་དེ་ནས་ང་ཚོའི་གི་ད་སྐར་མ་15་རིང་ག་ལ་ཨ་ནི་ང་ཚོ་པོ་ལི་སི་ལབ་ཀྱི་རེད་བ། ད་ང་ཚོ་ཅིག་སྲིད་ཇུས་ཀྱི་སྐོར་ལ་ཨ་ནི་སྐར་མ་15་རིང་ག་ལ་སྐད་ཆ་བཤད། ཨ་ནི་བོད་དང་ཨ་ནི་ཅིག་བོད་ཀྱི་ད་ལྟ་རྩ་དོན་གྱི་ཆབ་སྲིད་ གི་གནས་སྟངས་དང་ཨ་ནི་འཛམ་བུ་གླིང་རྒྱལ་ཁབ་ཀྱི་རྒྱལ་ཁབ་ཡོངས་ལ་ལབ་དགོས་རེད་བ། ཨ་ནི་བོད་པའི་གི་བོད་དོན་གྱི་ཆེད་དུ་ཨ་ནི་ཐབས་ལམ་ག་རེ་ཡོད་མེད། རྒྱབ་སྐྱོར་ག་འདྲ་འཚོལ་དགོས་ཡོད་མེད། དེ་འདྲའི་གི་ཐོག་ལ་ཨ་ནི་ཡང་སྐར་མ་10་རིང་ག་ལ་བགྲོ་གླེང་བྱེད་ཡ་ཡིན། ཨ་ནི་འདིའི་རྗེས་ལ་ཨ་ནི་གཞོན་སྐྱེས་དང་ཨ་ནི་སྤྱི་ཚོགས་ང་ཚོ་སྤྱི་བཏང་གི་ང་ཚོ་གཞོན་སྐྱེས་དང་ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་ཨ་ནི་སྐར་མ་10་རིང་ག་ལ་བྱས། ཨ་ནི་དེ་ནས་ཅིག་སོ་སོ་གི་ཨིན་ཊེ་གི་རི་ཊི་དང་ཨེ་ཀའུན་ཊེ་བི་ལི་ཊི་ལབ་ཀྱི་རེད་བ། འོ་འདི་གི་ཐོག་ལ་སྐར་མ་5་རིང་ག་ལ་བྱས། ཨ་ནི་དེ་ནས་མཐའ་མ་དེ་ལ་རེ་པིཌ་ཕ་ཡར་ཅིག་སྐར་མ་5་རིང་ག་བྱས། ཨ་ནི་དེ་ནས་མཇུག་སྡོམ་གྱི་གསུང་བཤད་དེ་བྱས། འོ་འདི་འདྲ་བྱས་ནས་ད་ང་ཚོའི་གི་ད་ལྟ་ལས་རིམ་འདི་དེ་འདྲ་འདྲ་བོ་བྱས་ནས་བཞག་བཞག་ཡོད། རེད་བ། ཨ་ནི་ད་གཞན་པ་ག་རེ་འདུག་ད། ད་དྲི་བ་འདྲ་ཡོད་ན་ནི་བཏང་ཤོག་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ས། འོ་འདི་འདྲ་ཡིན། ཨ་ནི་ད་གལ་ཆེ་ཤོས་དེ་འདི་ཡིན། ངོ་དེབ་དང་ཡུ་ཊུབ་སྒང་ལ་ལའིབ་འགྲོ་གི་ཡོད་རེད་བ། འགྲོ་སའི་ས་ཆ་དེ་བྱས། ཨ་ནི་རུལ་སི་ད་ཁྲིམས་འདྲ་བོ་ཅིག་ཡོད་རེད་བ། ཁྲིམས་དེ་དཔེ་སྡོམ་བདེ་བོ་ཡིན་རེད་བ། གཅིག་དངོས་གནས་ཁོ་རང་དྲང་བདེན་གཞི་ལ་བཞག་པའི་ཐོག་ནས་རེད་བ། ཕྱི་གསལ་ནང་གསལ་བྱས། དྲང་བདེན་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཕྱོགས་རིས་ཀྱི་ཕྱོགས་སུ་མ་ལྷུང་བའི་ཐོག་ནས་མི་འདུག་ཕྱོགས་རིས་ཀྱི་ཕྱོགས་སུ་མ་ལྷུང་བའི་ཐོག་ནས་ཨ་ནི་འདི་བྱས་ཡིན། ག་ལབ་དགོས་རེད། ལས་རིམ་འདི་རྒྱུན་འཁྱོངས་བྱེད་ཐུབ་པ་བྱས་ཡིན་རེད་བ། སྒེར་ལ་ཨ་ནི་སྒེར་ལ་སྐྱོན་བརྗོད་བྱེད་ཡ་མེད་པ་རེད་བ། གཙོ་བོ་ཆེ་ཤོས་ང་ཚོ་རྩ་དོན་ཁོ་རང་ལ་དོ་སྣང་བྱེད་ཐུབ་ཡ། ཨ་ནི་ཚང་མ་ལ་གོ་སྐབས་མཉམ་དུ་སྤྲད་ཐུབ་ཡ། ཨ་ནི་ཅིག་ག་ལབ་དགོས་རེད། ངེད་ཀྱི་དེ་ལ་ཐད་གཏོང་ཡོང་ཡ་དང་དྲི་བ་དྲི་རྩད་བྱེད་ཡ་དེ་མི་སྒེར་གཅིག་གི་ཨ་ནི་མི་སྒེར་གཅིག་ལ་རྒྱབ་སྐྱོར་བྱེད་ཡ་དང་མི་སྒེར་གཅིག་ལ་ཁེ་ཕན་ཡོང་ཡ་དང་དེ་འདྲའི་གི་རྩ་བ་ཉིད་ནས་ཨིན་ཊར་བིའུ་བྱེད་པའི་གི་རིང་ལ་རེད་བ། ད་ངེད་ཀྱི་འདི་ཨིན་ཊར་བིའུ་བྱེད་པའི་གི་རིང་ལ་འདི་རྩ་བ་ཉིད་ནས་ཕྱོགས་རིས་ཀྱི་རྣམ་པ་ཁྱོན་ནས་མེད་པ་ཅིག་དང་ཕྱོགས་རིས་སུ་མ་ལྷུང་བ་ཅིག་ང་རང་གི་དམ་བཅའ་ཡིན་ད་འདི་རེད་བ། འོ་འདི་འདྲ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ད་དེ་ལ་ཀོ་མེན་ཞེ་དྲག་མཐོང་གི་མི་འདུག་ངེད་ཀྱིས་ཀོ་མེན་བྲིས་ཀྱི་ཡོད་ཟེར། བྲིས་ཀྱི་ཡོད་ན་མེད་ན། ཨ་ལས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ས། ཨ་ནི་ཧེ་ལོ་ས། ཨ་ནི་ངས་སྤྱི་བཏང་གི་ད་བསྟན་འཛིན་ཡེ་ཤེས་བཀྲ་ཤིས་བདེ་ལེགས་ས། ཨ་དཀར་པོ་གི་བཀྲ་ཤིས་བདེ་ལེགས། ཨ་ནི་འདི་སྒང་ལ་སྤྱི་བཏང་གི་ད་འདི་ནང་ལོགས་ལ་ཅིག་རྙེད་དགོས་དེ་ངས་འདྲ་བོ་དང་ཅིག་ཆོ་མེད་སྐྱོ་དེ་འདྲ་དེ་ཚོ་ལ་ངས་ཡ་བྱེད་ཀྱི་མིན་ད་རོ། འོ་དེ་འདྲ་ཡིན། ཨ་ནི་ཚང་མ་ལོ་འདི་ཡིན་གཅིག་མིན་གཅིག་བརྒྱུད་སྐུལ་མང་པོ་ཅིག་གནང་རོགས་གནང་ཟེར་ངས་འདི་འབད་བརྩོན་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།